ངའི་མིང་ལ་བློ་བཟང་བསྟན་འཛིན་ལབ་ཀྱི་ཡོད། ཨ་ནི་ང་རང་ད་ལྟ་ཡིན་ཡང་ཕ་ཡུལ་འདི་ཟངས་དཀར་ནས་ཡིན། ང་ཆུང་དུས་ནས་ལོ་ག་ཚོད་ད་གཞིས་ཆགས་ལ་འགྲོ། ད་ལྟ་མོན་གྷོ་ལ་ཡོད། མོན་གྷོ་འབྲས་སྤུངས་དགོན་པ་ལ་ནི་ལོ་15་ནས་ཕར་འགྲོ་ཡིན། ནི་ལོ་15་ནས་ད་ལྟ་བར་དུ་ལོ་2024་བར་དུ་ཕར་སློབ་སྦྱོང་བྱས་ནས་བསྡད་ཡིན། ནི་ལོ་ད་ལྟ་2025་ལ་ང་འདི་སྐོབ་གཉེར་བྱེད་ག་ལེན། ནི་ལོ་གཅིག་སྐོབ་གཉེར་བྱས་ཡིན། དེ་ཕྱིས་སུ་ད་ལྟ་ང་ལྷོ་ཕྱོགས་ལ་ཡང་བསྐྱར་ལོག་འགྲོ་ཡིན། ད་ལྟ་སློབ་སྦྱོང་ག་ལོར་ད་སློབ་སྦྱོང་འདི་ཡོད་དེ་མཐར་ཕྱིན་མེད། ལགས་སོ། འོ་དེ་ནས་ཡིན། ད་ད་ལྟ་ང་ཚོ་ཕུག་ཐར་དགོན་པ་ལ་དེ་ཚང་མ་བཞུགས་བསྡད་ཡོད་རེད་བ། ད་ཕུག་ཐར་དགོན་པ་གི་ངོ་སྤྲོད་དང་ལོ་རྒྱུས་ཅིག་ཡོད་ར། དེ་སྙིང་བསྡུས་ཅིག་གསུང་ཐུབ་ན། ལགས་སོ། ཕུག་ཐར་དགོན་པ་ད་ལྟ་གང་ཟག་ཁྱད་པར་ཅན་བཞི་ཡིན་ན་ལྔ་ཅིག་གིས་བྱིན་གྱིས་བརླབས་བསྡད་ཡོད་རེད། དང་པོ་ནི་གནས་བརྟན་16་ནང་ལོགས་ནས་འཕགས་པ་དུལ་ལྡན་དང་པོ་ཁོང་གིས་བྱིན་གྱིས་བརླབས་བསྡད་ཡོད་རེད། དེ་ཕྱིས་སུ་ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ། ཨ་ནི་དེ་རྗེས་སུ་དྲང་སྲོང་སྤུན་གསུམ་ལ་ནི་སྤུན་ཀྱག་གསུམ་ཡོད་རེད། ཁོང་གསུམ་གྱིས་བྱིན་གྱིས་བརླབས་ཡོད་རེད། དེ་ཨ་ནི་ཕྱིས་སུ་14 century ནང་བྱང་སེམས་ཤེས་རབ་བཟང་པོས་ཨ་ནི་བྱིན་གྱིས་བརླབས་བསྡད་ཡོད་རེད། འོ་དེ་རེད། ཨ་ནི་ད་དྲང་སྲོང་ག་ལ་གནས་བརྟན་16་གྱིས་བྱིན་གྱིས་བརླབས་པ་དེ་ཨ་ནི་ལོ་2500་ཅིག་འགྲོ་གི་རེད། བྱིན་གྱིས་བརླབས་ནས་2500་དེ་དུས་བདག་ཅག་སྟོན་པ་ཞལ་བཞུགས་པའི་སྐབས་སུ་རོ། ཁོང་སློབ་མ་རེད་དོ། དང་དྲང་སྲོང་སྤུན་འདི་ག་ལ་འདི་གནས་བརྟན་16་ནང་ལོགས་ནས་འཕགས་པ་དུལ་ལྡན་དེ། ཨ་ནི་ཕྱིས་སུ་བོད་ལ་བསྟན་པ་གཙོ་དང་པོ་དར་ས་དར་དུས་འདི་རོ། ག་ལ་7 century ནང་རྒྱལ་པོ་སྲོང་བཙན་སྒམ་པོ་སྐབས་སུ། དེ་ཕྱིས་སུ་ད་གང་བོད་གངས་དཀར་ལ་བསྟན་པ་དར་བ་དར་རོ། དེ་ནས་ནི་ལང་ཀ་ཟངས་དཀར་ནས་མཁས་པ་ཞིག་བྱུང་རེད། ལོ་ཙཱ་བ་འཕགས་པ་ཤེས་རབ་ལ། ཁོང་10 century ལ་འདི་ལ་སྒོམ་བརྒྱབ་ནས་བསྡད་རེད། ཨ་ནི་ལོ་གཉིས་གསུམ་ཞིག་བསྡད་ཡིན་ས་རེད། དེ་ཕྱིས་སུ་ཨ་ནི་དྲང་སྲོང་སྤུན་གསུམ། དྲང་སྲོང་སྤུན་གསུམ་གྱི་ལོ་རྒྱུས་དེ་ད་གསལ་པོ་ཞེ་དྲག་མི་འདུག་ཨ་ནི་ཁོང་13་དང་ཨ་ནི་12་གཉིས་བར་དུ། འོ་དེ་བར་དུ་དེ་ལ་ཨ་ནི་ཁོང་སྒོམ་བརྒྱབ་ནས་མང་པོ་བཞུགས་རེད། ཨ་ནི་ཕྱིས་སུ་ཨ་ནི་ད་དྲང་སྲོང་སྤུན་གསུམ་གྱི་དགོན་པ་དེ་ཨ་ནི་བྱང་སེམས་ཤེས་རབ་བཟང་པོ་ལ་ད་བྱིན་གནང་རེད་ལབ་ཡ་ཅོ་ཕུལ་རེད། ཨ་ནི་བྱང་སེམས་ཤེས་རབ་བཟང་པོས་ཨ་ནི་ད་དེ་རྗེས་སུ་བྱང་སེམས་ཤེས་རབ་བཟང་པོས་ད་དགོན་པ་དེ་བདག་རྒྱག་རེད། ཨ་ནི་བྱང་སེམས་ཤེས་རབ་བཟང་པོ་འཁྲུངས་ས་དེ་ཁྲིག་སེ་ཡིན་ཟེར། མང་ཆེ་ཁྲིག་སེ་རེད་ལབ་ཀྱི་འདུག་ཨ་ནི་ཁོང་སློབ་སྦྱོང་བྱེད་ས་དེ་དབུས་གཙང་ལ་རེད་དོ། ཁོང་གི་རྒན་ལབ་ན་ད་འདི་རེད་དོ། རྗེ་རིན་པོ་ཆེ། ཨ་ནི་རྗེ་རིན་པོ་ཆེ་སློབ་མ་ད་ལྟ་བརྒྱད་ཡིན་ན་གཅིག་འདུག་འདི་ནང་ལོགས་ནས་གཙོ་བོ་གཅིག་རེད་ཤག་བརྒྱད། ཨ་ནི་ད་ལྟ་དགོན་པ་བདག་པོ་དེ་མངའ་རིས་ཚང་རེད་ལབ་ཀྱི་འདུག་མངའ་རིས་ཚང་རིན་པོ་ཆེ། ད་སྔོན་མ་མངའ་རིས་རིན་པོ་ཆེ་སྐུ་ཐོག་ག་ཚོད་ཡིན་ན་ང་དྲན་གྱི་མི་འདུག་འདི་བཟང་ལ་ཡོད། ད་ལྟ་བཟང་ལ་པེ་ལེ་སི། འོ་དེ་བཟང་ལ་ལ་འཁྲུངས་རེད་ཟེར། ཨ་ནི་བཟང་ལ་སྐུ་འཁྲུངས་ནས་ཨ་ནི་རྒྱལ་པོ་དེ་ཡོད། བཟང་ལ་གི་རྒྱལ་པོ་ཁོང་ལ་ཨ་ནི་ད་མཆོད་སྦྱིན་ལ་ཕུལ་ལེ་ཞོ། འོ་དེ་ད་ལྟ་ཟངས་དཀར་གྱི་དགོན་པ་ཤུགས་ཆེ། དགེ་ལུགས་ཀྱི་དགོན་པ་མང་ཆེ་ཁོང་བ་ལ་རེད། མངའ་རིས་ཚང་རིན་པོ་ཆེ་བ་ལ། ལགས་སོ། ད་འདུ་ཁང་ནང་ལོགས་རྟེན་གཙོ་བོ་དེ་རྙིང་པ་ཞིག་ཡོད་རོ། ཨ་ནི་རྗེ་རིན་པོ་ཆེ་དང་ཨ་ནི་མཁས་གྲུབ་རྗེ་དང་ཨ་ནི་རྒྱལ་ཚབ་པདྨ་རིན་ཆེན་ཡོད་རེད། ཨ་ནི་ཕར་ཕྱོགས་གཡོན་ལ་འོར་ད་ཚུར་ཕྱོགས་ལ་དྲང་སྲོང་སྤུན་གསུམ་བཞུགས་བསྡད་ཡོད་རེད། ཨ་ནི་གུ་རུ་རིན་པོ་ཆེ་བཞུགས་བསྡད་ཡོད་རེད། འོ་དེ་རེད། ཨ་ནི་ཕར་ཕྱོགས་སྤྱན་རས་གཟིགས་ཡོད་རེད། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་བཞུགས་བསྡད་ཡོད་རེད་འདུ་ཁང་ནང་། ཨ་ནི་ཕར་ཕྱོགས་མགོན་ཁང་ལ་དེ་རྟེན་གཙོ་བོ་དེ་ཡོད། སྲུང་མ་གཙོ་བོ་དེ་དཔལ་ལྡན་ལྷ་མོ་རེད། ཨ་ནི་དཔལ་ལྡན་ལྷ་མོ་མཉམ་དུ་མགོན་པོ་ཕྱག་དྲུག་པ་ཡོད་རེད། ཨ་ནི་མགོན་དཀར་ཡོད་རེད། འཇིགས་བྱེད་ལྷ་13་ཡོད་རེད། ཆོས་རྒྱལ་ཡོད་རེད། ཨ་ནི་དེའི་འོག་དེ་ལ་འདུ་ཁང་ག་ལ་ད་སྲུང་མ་ཁང་ལབ་དགོས། ལྷ་མོ་ཁང་ལབ་དོ་ནམ་རྒྱུན། ལྷ་མོ་ཁང་འོག་དེ་ལ་ཨ་ནི་མཆོད་རྟེན་བཞི་ཡོད་རེད། གཉིས་དེ་བྱང་ཆུབ་མཆོད་རྟེན་རེད་ལབ་འདུག་ཨ་ནི་གཉིས་དེ་སྒོ་མང་མཆོད་རྟེན། ཨ་ནི་དེ་ལ་ཨ་ནི་ཚུར་ཕྱོགས་ལ་སྐུ་འདྲ་གཉིས་ཡོད་རེད། གཅིག་དེ་རྗེ་རིན་པོ་ཆེ་རེད། གཅིག་དེ་རྗེ་ཚེ་འཛིན་མ་ལབ་ཡོད། འོ་དེ་རེད། ཨ་ནི་ཕར་ཕྱོགས་ཀི་ཅན་ཡོད་རེད། ཨ་ནི་ད་ལྟ་དེ་བྱང་སེམས་ཤེས་རབ་བཟང་པོའི་མེ་ཌི་ཊེ་ཤན་རུམ་གཅིག་ཡོད་རེད། དེ་དཔེ་ཆུང་ཆུང་མ་གཏོགས་མ་རེད། མི་གཅིག་ཡིན་ན་གཉིས་མ་འགྲོ་ཆོག་འགྲོ་ཐུབ་མ་རེད། ཨ་ནི་ཕར་ཕྱོགས་ལ་སྟོན་པ་ལྷ་ཁང་ལབ་གཅིག་ཡོད་རེད། དེ་ལ་སྟོན་པ་ལྷ་ཁང་ལ་ཨ་ནི་སྐུའི་རྟེན་གཙོ་བོ་དེ་སྟོན་པ་ཡོད་རེད། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ཡོད་རེད། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་རོ་གཅིག་འཇམ་པའི་དབྱངས་ཡོད་རེད། ཨ་ནི་དེ་རྩིག་པ་སྒང་ལ་རི་མོ་ཡོད་རོ། འོ་དེ་དཔེ་མང་པོ་ཡོད་རེད། དེ་ཚོ་རྙིང་པ་ཡོད་རེད། སྟོན་པ་ལྷ་ཁང་ལ་གཅིག་ཡོད་རེད། ཨ་ནི་ད་ནི་དངུལ་གདུང་ལབ་མཁན་དེ་ལ། འོ་དེ་གཉིས་དེ་དཔེ་རྙིང་པ་རེད་ལབ་ཀྱི་འདུག་ད་སྔོན་མ་དེ་རྒན་དེ་ཚོ་ཡོད། བོད་ལ་སློབ་སྦྱོང་བྱེད་ག་འགྲོ་གི་འདུག་ད་ལྟ་བོད་རང་བཙན་ཡོད་ག་ཚོད་རོ། དེ་དུས་ད་ལྟ་མང་ཆེ་དབུས་གཙང་བཀྲ་ཤིས་ལྷུན་པོ་ཐག་ཉེ་བོ་རེད་དོ། བཀྲ་ཤིས་ལྷུན་པོ་འགྲོ་གི་རེད། ཨ་ནི་ཞབས་བརྟན་ད་ལྟ་གང་མང་ཆེ་བཀྲ་ཤིས་ལྷུན་པོ་འདྲ་བོ་འགྲོ་ཡོད་རེད། ད་ལྟ་ཕར་སྒོ་མང་ལ་འགྲོ་བྱ་དུས་ཨ་ནི་རྒྱུད་སྟོད་ལ་འགྲོ་གི་རེད། རྒྱུད་སྨད་ལ་འགྲོ་གི་རེད། མང་ཆེ་དེ་རྒྱུད་སྟོད་འགྲོ་གི་འདུག་ད་ལྟ་ཞབས་བརྟན་དེ་རྒྱུད་སྟོད་དང་བཀྲ་ཤིས་ལྷུན་པོ་འདྲ་བོ་ཡོད་ས་རེད། ཞབས་བརྟན་ལ་ཡང་ཏོག་ཙམ་ཁྱད་པར་འགྲོ་གི་འདུག་ འོ་དེ་རེད་ལགས། ཨ་ལས་ད་ད་ལྟ་སེན་ཅུ་རི་འདི་ན་རོ། 21 century ན་མང་ཆེ་དེ་སྤུ་གུ་གཉིས་མ་གཏོགས་ཡོང་མི་འདུག་སྤུ་གུ་གཉིས། སྤུ་གུ་གཉིས། འོ་དེ་གི་བྱས་ནས་གྲྭ་པ་བྱེད་མཁན་དཔེ་ཉུང་ཉུང་སླེབས་ཀྱི་འདུག་ནི་སྤུ་གུ་གསུམ་བཞི་ཡིན་ན་ད་གྲྭ་པ་བྱེད་པ་བཏང་གི་འདུག་བ། དེ་གཉིས་ཡིན་ན་ཡང་གྲྭ་པ་བྱེད་པ་བཏང་གི་མི་འདུག་དམིགས་བསལ་གྱི་དེ་རེད། ནི་ད་ལྟ་གྲྭ་པ་ཡོད་ད་ད་ལྟ་25 30ནང་ཡོད་རེད། ད་ལྟ་འདི་དགོན་པ་ནང་ལོགས་བཞུགས་མཁན་ལོ་ཅོག་ལ་མ་བརྩིས་རེད། ལོ་ཅོག་དང་གང་ག་བརྩིས་ན་120 30འགྲོ་གི་རེད་བ། འོ་དེ་ནི་རེད་ལགས། ནི་སྤུ་གུ་ད་དེང་སང་ཅི་ད་ནི་ཁོ་རང་ག་ལ་ད་སྡུམ་བདེ་བོ་དང་དེ་ནི་བསམ་བློ་བཏང་གི་འདུག་བ། ནི་སློབ་སྦྱོང་ད་དུས་རབས་21གི་སློབ་སྦྱོང་དེ་དགོས་ལེགས་འདུག་ཡིན་ན་དགོན་པ་ད་ད་ལྟ་དགོན་པ་གང་ག་ལ་དུས་རབས་21པའི་སློབ་སྦྱོང་སྤྲད་ཡ་སྤྲད་དགོས་རེད། ཡིན་ན་ཡང་ད་ཇོབ་རག་གི་མི་འདུག་གཉིས་རག་གི་མི་འདུག་ལབ་ནས་དེ་ནས་གྲྭ་པ་བྱེད་མཁན་དཔེ་ཉུང་ཉུང་སླེབས་ཀྱི་འདུག་རེད། ད་ད་ལྟ་ང་སྐོབ་གཉེར་གཉིས་ཡོད་རེད། ང་ཚོ་ངའི་རོགས་པ་དེ་ད་ལྟ་དཔའ་དུམ་ལ་འགྲོ་བསྡད་རོ། ང་གཉིས་ད་འཆར་གཞི་ག་རེ་ཡོད་ལབ་ན་ད་ལྟ་ང་ཚོ་སངས་རྒྱས་ཀྱི་གསུང་གཙོ་བོ་དེ། རྟེན་གཙོ་བོ་དེ་འདི་རོ། བཀའ་འགྱུར་བསྟན་འགྱུར་དེ་ཚོ་བདག་པོ་རྒྱག་དགོས་ཏེ། ད་ང་ཚོ་དེ་དཔེ་མཛོད་ཅིག་ཡོད་རེད། དཔེ་མཛོད་ད་ལྟ་དཔེ་ཐེབས་ཆག་འགྲོ་ཡོད། ད་འདི་ག་ལ་ང་ཚོ་ཤིང་བཏིང་ཨ་ནི་ད་བཞག་ས་དཔེ་ཆ་ཡག་པོ་བཞག་ས། ཨ་ནི་ད་མི་དེ་ཚོ་ཀློག་དགོས་ཡ་ཅོ་ད་དཔེ་མཛོད་འདྲ་བོ། ཨིང་ལིཤ་ཡང་ད་ང་ཚོས་གོང་ས་མཆོག་གསུང་བྱ་རྒྱུ་ཨིང་ལིཤ་ན་ཡོད་རྒྱུ་དང་ད་མང་པོ་བཞག་ཡ་འཆར་གཞི་ཡོད། ག་རེ་བྱས་ལབ་ན་ད་དེང་སང་དུས་རབས་21པའི་ནང་བོད་སྐད་ག་ལ་ད་བོད་ཡིག་ཤེས་མཁན་ནང་ཉུང་ཉུང་སླེབས་འདུག་ལ་དྭགས་ནང་བོད་ཡིག་ད་ད་ལྟ་ཏོག་ཡང་ཏོག་དོ་སྣང་འདྲ་བོ་སླེབས་ཏེ། སྔོན་མ་ང་ཚོ་ད་ང་ཚོ་ལོ་15 20དེ་པུ་རུ་པུ་ལ་ཡང་ཏོག་ཉམས་ཆག་ཆགས་སོང་། མང་ཆེ་འུར་རྡོ་དང་དེ་ཚོ་ཤུགས་རྒྱག་གི་འདུག་ཁོང་ཚོ་ག་རེ་བྱས་ལབ་ན་གོར་མེན་ཇོབ་རག་པ་ལ་ཡིན་གཅིག་མིན་གཅིག་ད་འུར་རྡོ་མ་གཏོགས་བོད་ཡིག་བེད་སྤྱོད་མི་འདུག་ལབ་ཀྱི་འདུག་ད་དེང་སང་ཡང་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་བཀའ་སློབ་མང་པོ་གནང་བྱས་ནས་བོད་ཡིག་ལ་དོ་སྣང་ཏོག་ཙམ་སླེབས་བསྡད་ཡོད་རེད། ད་ཡིན་ན་གང་ཐུབ་ཐུབ་ང་ཚོས་དབྱིན་ཇིའི་ནང་ལོགས་ལ་བཞག་ཡ་འཆར་གཞི་ཡོད། གོང་ས་མཆོག་བཀའ་སློབ་ཡིན་ན་རེད། ད་གཞན་པ་རིན་པོ་ཆེ་བཀའ་སློབ་ག་རེ་ཡིན་ན་དབྱིན་ཇིའི་ནང་ལ་བཞག་ཡ། དེ་ད་ཡང་གཞན་པ་སྐད་ཧྥ་རན་སི་དང་དེ་ནས་རག་པ་ཡིན་ན་བཞག་ཡ་འཆར་གཞི་ཡོད། འོ་དེ་རེད། བོད་མིའི་སྒྲིག་འཛུགས་དང་ཡང་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པས་ཀྱིས་ཡང་དེ་ལ་རྒྱབ་སྐྱོར་དང་རོགས་པ་དེ་འདྲས་གནང་བ་ཡིན་ན། རྣམ་པ་ཚོ་གིས་འདི་ལ་ཡང་རྒྱབ་སྐྱོར་འདྲ་བོ་ག་འདྲས་ཡོད་ན། གཟིགས་ཕྱོགས་འདྲ་བོ། ད་རོགས་པ་བྱས་ན་འགྲིག་གོ་རེད། རེད་དམིགས་བསལ། ད་ང་ཚོས་ད་ལྟ་ཤིང་བ་ལ་ཤིང་བཏིང་ཡ་ཅིག་ང་ཚོས་སྦྱིན་བདག་ཅིག་བཙལ་ཟིན། ཁ་སང་ནི་ལ་དྭགས་ཁོ་རང་ཨ་ཞང་ཅིག་རེད། ཁོ་རང་རིག་འཛིན་ཅིག་རྣམ་རྒྱལ་ལགས་དོ། ཁོས་ནི་བྱེད་ཀྱི་ཡིན་ལབ་སོང་། ནི་ང་ཚོ་ད་ང་རང་ཚོ་ནམ་རྒྱུན་ནས་གོར་མེན་ཇོབ་ཡོད་རྒྱུ་སློབ་ཕྲུག་སྤུ་གུ་ད་གོར་མེན་ཇོབ་རག་ཚར་རྒྱུ་དེ་ཚོ་ལ་ནི་རི་ཀུ་ཨེ་སི་ཅིག་བྱེད་ཡིན། ནི་ཁོ་ཚོས་གང་ཐུབ་ཐུབ་བྱེད་ཀྱི་ཡིན་ལབ་ཀྱི་འདུག་ད་ལོ་གཅིག་ནང་དུས་ཆེན་དཔེ་མང་པོ་ཡོད་རེད། ད་གཙོ་བོ་དེ་དགུ་གཏོར་ཡོད། པུ་ཏལ་དགུ་གཏོར། ནམ་རྒྱུན་དགུ་གཏོར་མང་པོ་ཡོད་འདུག་ག་པུ་ཏལ་དགུ་གཏོར་གཅིག་བརྩི་གི་རེད། དེ་བོད་ཟླ་12པའི་ཚེས་པ་25 26ནས་འགོ་བཙུགས་གི་རེད། ནི་ཉི་མ་བཞི་ནང་ལྔ་ཅིག་ཨ་ནི་ཚོགས་ཚོགས་གི་རེད། ཨ་ནི་ད་ལྟ་དེ་རྟེན་གཙོ་བོ་སྲུང་མ་དེ་ཚོ་གི་ཞལ་འདི་དུས་ཕྱེ་གི་རེད། འོ་དེ་རེད། ཨ་ནི་དེ་ནས་ནམ་རྒྱུན་ནས་ཆོས་འཁོར་དུས་ཆེན་ཡོད་རེད། ཨ་ནི་ས་ག་ཟླ་བ་ཡོད་རེད། དེ་ནས་ག་ལ་ད་མང་པོ་ཞིག་ཡོད་རེད། ད་དྲན་གྱི་མི་འདུག་ཡང་ཨ་ནི་འདི་དགའ་ལྡན་ཁྲི་མཆོད་ཡོད་རེད། ལགས་སོ། དགའ་ལྡན་ཁྲི་མཆོད་དེ་ཚོ་རེད། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ་ཞུ། ལགས་སོ།